ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་བུམ་ཐང་འབྱོར་བསྡད་ཡོད། ཨ་ནི་ང་ཚོའི་དེ་ཡོད་སའི་འདི་མགྲོན་ཁང་འདི་ཁྱེད་རང་ཚོ་ད་མགྲོན་ཁང་ཁ་ཁུ་སིམ་པོ་དེ་གྲོང་ཁྱེར་ནས་དེ་ཐག་རིང་པོ་དེ་འདྲ་ལ་དགའ་པོ་ཡོད་ན་མགྲོན་ཁང་འདི་དཔེ་ཡག་པོ་འདུག་དེ་འདི་བུམ་ཐང་ཌའུན་ཊའུན་ནས་སྐར་མ་15་འདྲ་བོ་ཡོད། རི་གཅིག་རི་སྒང་ལ་ཡར་རེད་འདུག་ཨ་ནི་དཔེ་ཁ་ཁུ་སིམ་པོ་བྱིའུ་སྐད་བྱས་ར་ཨ་ནི་མགྲོན་ཁང་དེ་ནང་མདུན་དེ་བ་ལ་ཤིང་སྡོང་ཨེ་པོལ་དང་ལི་དང་དེ་འདྲའི་སྡོང་པོ་མང་པོ་དཔེ་སྐྱིད་པོ་འདུག Wow, beautiful. ལྕགས་ཐབ་འདུག་ད་རུང་དཔེ་ཡག Very cool. རུམ་དེ་འདྲ་འདྲ་བོ་ཞིག་འདུག་དགུན་ཁ་གྲང་མོ་ཡོད་ས་རེད། ལྕགས་ཐབ་དང་དེ་འདྲ་འདུག་ད་ལུང་པ་དེ་ཤིང་འབོལ་པོ་ཡོད་ས་རེད། དཔེ་དེ་ཤིང་གི་ཨིན་ཊི་རི་ཡར་ཚང་མ་ཤིང་དཔེ་ཡག་པོ་བཏང་འདུག་ཨ་ལས་འདི་རི་བྱས་ན་དེ་མེ་བཏང་བ་དང་། ཅིག་ཐག་ཆོད། Nice and clean. འོ་དེ་འབུ་ཞིག་འདུག་འབུ་ཞིག་འདུག་དེ་འབུ། གཙང་ཆ་དཔེ་ཡག་གཙང་མ་རུམ་དཔེ་ཡག་འདུག་འདི་ག་རེ་ཡིན་ན། འོ་ག་རེ་ད་དེ། Oh my goodness. ག་རེ་ཡིན་ན། I don't know. ཨེ་པོལ་ལེམ་ད་འདུག་ཨ་མ། ཨེ་པོལ་དང་པི་ཆེས་འདུག་དུ་རུ་གཞན་དག་ནི་ཡོད་ས་རེད། བུམ་ཐང་སི་ཊི་ནི་རེད་བ། There's a Bumthang city down there. Yeah, you go further, you will see. Because we are a little bit up on the hills. Yeah, that's a peach. ཚང་མ་ཨེ་པོལ་རེད། འདི་ག་རེ་ཡིན་ན། འདི་ལི་ཡིན་ས་རེད། བྱིའུ་འདྲ་མི་འདྲ་སྐད་མང་པོ་ཤོད། དེ་ག་རེ་ཡིན་ན། འདི་བེ་རི་སི་ཡིན་ས་རེད། དེ་མགྲོན་ཁང་འདི་ལ་cheese, strawberry jam, apricot jam, honey, all homemade ཟེར་གི་འདུག་ཁྱིམ་ཐོག་ཁོ་མི་འདུག་སྔོ་ཐིང་ངེ། མགྲོན་ཁང་འདིའི་སྦྱིན་བདག་འདི་སུད་སི་དང་འབྲུག་པ་འདྲེས་རྒྱུ་ཡིན་ས་རེད། འདི་ལས་ཀ་བྱེད་མཁན་འདི་ཚོ་ལ་ཡ་བྱེད་ན། སྦྱིན་བདག་འདི་གི་པ་ཕ་སུད་སི་ནས་རེད་ལབ་འདུག་ཕྱི་ལོ་1974་དེ་བར་ལ་འབྲུག་ལ་སླེབས་ནས། འབྲུག་ལ་ཅིས་བཟོ་སྟངས་བསླབས་པ་རེད་ལབ་རེད། འདི་འདྲ་འདྲ་བོ་ཅིག་ལབ་སོང་། དང་པོ་ཅིས་བཟོ་སྟངས་བསླབས་ནས་ཨིན་ཊྲོ་ཌིའུས་བྱེད་མཁན་དེ་ངོ་སྤྲོད་བྱེད་མཁན་དེ་ཁོ་རང་རེད་འདྲ་བོ་འདི་འདྲ་འདྲ་བོ་ཅིག་ལབ་སོང་། ཨོ་དེ། དེ་འབྲུག་ལ་ཕེབས་ན་མགྲོན་ཁང་དེ་བ་ཞུ་ན། དེ་སའུ་སི་དེ་སྐར་མ་15་འདྲ་བོ་ཅིག་མོ་ཊར་འགྲོ་དེ་ཡ་རི་སྒང་དེ། མེ་ག་དོ་ཡ། འདི་ནི་མར་ཊའུན་གྱི་བིའུ་ཡག་པོ་ཞིག་མཐོང་གི་རེད་ལབ་འདུག་སི་དེ། དེ་ཡང་དགོན་པ་འདྲ་བོ་ཞིག་དེ་དགོན་པ་ཡིན་ན་ཡང་ཁོ་ཚོ་ཁ་ཅིག་ལབ་ལ། དེ་བ་ལས་ཁུངས་ལ་རྫོང་ཁག་ལ་ར། འོ་དེ་ཡིན་ན་གང་ཞིག་སྔོ་ཐིང་ངེ་ད་ད་ཅི་སྨུག་པ་དེ་ཚང་མ་ཞོགས་ཀས་དེ་སྨུག་པའི་སྐབས་དེ་ཞིག་དེ་ཚང་མ་ད་ཡིན་ན་སྨུག་པ་ཡར་འགྲོ་དོ། ཨ་ནི་ཆར་པ་རྒྱག་འགྲོ་རྒྱུ་ཆུ་དེ་ར་མར་མཚན་ལ་ཆར་པ་རྒྱག་ད་ཧོ་ཕུ་ལི་ཉིན་གུང་མ་རྒྱག་ན་མདང་དགོང་ང་ཚོ་ཆར་པ་རྒྱག་མ་སོང་། ད་ང་ཡར་འགྲོ་འགའ་ར་ལ་འགྲོ་ལོག་འགྲོ་གི་ཡིན་ཚོད། གའིཌ་དང་མོ་ཊ་དེ་ཆུ་ཚོད་8་དང་ཕྱེད་ཀ་ལེན་ག་ཡོང་ཡ་རེད། འདི་ནི་ང་ཚོ་ད་བུམ་ཐང་གི་གནས་མཇལ་ག་འགྲོ་ཡ་ཡིན་པ། འདི་བ་གནས་རྩ་ཆེན་པོ་དེ་འདྲ་ཡོད་རེད་ལབ་ནས་གསུང་གི་འདུག་འདི་བ་ལ་ད་དགོན་པ་རྙིང་པ་སྲོང་བཙན་སྒམ་པོ་གི་བཞེངས་རྒྱུ་དེ་འདྲ་དང་། གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་དེ་འདྲ། ཨ་ནི་ང་ཚོ་བོད་ཀྱི་ནི་རྒྱལ་པོ་གཅིག་གི་མིང་བོས་སོང་། ཨ་ནི་གནས་རྩ་ཆེན་པོ་མང་པོ་ཡོད་རེད་ཟེར་གྱི་འདུག་ད་ཡིན་ད། ང་ཚོ་གའིཌ་དང་མོ་ཊ་སླེབས་རོགས། ཨ་ནི་དེ་དུས་ངས་བི་ཌིའོ་རྒྱབ་ཐུབ་ན་རྒྱབ་དགོས། ལགས་སོ། ཤེལ་ཆེན་དཀར་པོ་ལ་ཡང་དེ་ག་ལོ་ཀལ་ཌེ་ཊི་རོགས་བྱེད་ས། ཁོ་ལ་དེ་གསོལ་བ་བཏབ་སྨོན་ལམ་བཏབ་འགྲོ་གི་ཟེར། དེ་དུས་ག་དམག་རྒྱལ་ཁ་ཕམ་བྱས། དེ་དུས་ཁོས་ཁོ་ལ་གསོལ་བ་བཏབ་ནས་ང་དམག་རྒྱལ་ཁ་ཐོབ་མ་སོང་འགྲོ་བྱས་ཁོ་དེ་རྩིག་པ་འདྲ་བོ་ཟ་བྱས་ཁོས་ད་ཁོ་ཚོ་ཕོ་བྲང་འདྲ་བོ་བྱུང་ད་ལོ་ཀལ་ཌེ་ཊི་གི་ད། ཁོ་བཙན་དང་དེ་གི་ཕོ་བྲང་འདྲ་བོ་ཁོས་གཏོར་བཤིག་བཏང་ད། དེ་བཙན་དེ་གི་ཁོས་གི་སྲོག་དེ་དབང་འགུགས་བྱས་ད། ཨོབ་སི་ཊྲེག་བྱས་ད། གཞུག་ལ་ཁོ་ཚོས་ཀྱི་མཁན་ཆེན་གཅིག་གི་ཧ་གོ་ནས་བལ་ཡུལ་ལ། དེ་ལས་གུ་རུ་རིན་པོ་ཆེ་ཡང་ང་ཞུ་ལ་སྒྲུབ་ཕུག་ནང་བཞུགས་བསྡད་ཡོད་ས་ར། བལ་ཡུལ་ལ་སྐྱེས་བུ་གཉིས་ལྡན་གྱི་ཁྱད་པར་གྱི་བླ་མ་ཞིག་འདུག་འོ་དེ་བྱས་ནས་ཞུ་བ་ན་ཁྱོད་བྱ་ཡ་རེད་འདུག་ལ། གཞུག་ལ་དེ་འདྲའི་འགྲོ་ཤེས་ཤོར་འདུག་ང་ཚོ། གུ་རུ་རིན་པོ་ཆེ་འབྲུག་ལ་ཕེབས་དགོས་རྒྱུ་མཚན་གཅིག་རེད། གཅིག་གི་ད་ལྟ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་དུས། ད་ལྟ་དེ་བྱོན་ལམ་དེ་དེ་ནས་འབྲུག་ནས་ཕོག་ད། གཞན་དེ་གི་གནས་མང་པོ་འདུག་ད་ལྟ་ཁོས་ད་འབྲུག་པའི་ལོ་རྒྱུས་ཆ་བཞག་ན་གུ་རུ་རིན་པོ་ཆེ་འབྲུག་ལ་ཆོས་ཐེངས་གསུམ་ཕེབས་རེད་ལབ་ད། ཆོས་ཐེངས་གསུམ་ཟེར་ན་ཐེངས་གསུམ། ཨོ་ཐེངས་གསུམ། ལགས་སོ་ལགས་སོ། ཨོ་ད་བྱམས་པ་ལྷ་ཁང་སླེབས་ར། འགྲོ་ཡོད་ཚད་བྱམས་པ་ལྷ་ཁང་བྱས། ཨོ་ཡ། འདི་སྒོ་རྒྱག་པ་རྒྱལ་བ་བྱམས་པ། Next Buddha ར། འོ་འདི་རྒྱལ་བ་བྱམས་པ་རེད་ཟེར་ལབ་འོ་ཡོང་གི་རེད་ཟེར་ནས། རྒྱལ་བ་བྱམས་པ་ཡིན་ན་ཁྱེད་མཇལ་ཡོད་ཀྱི། འོ་ད་འདི་བྱམས་པ་ལྷ་ཁང་འབྱོར་སོང་། ད་དེ་ཡ་མཆོད་མཇལ་ལ་བཅར་གི་ཡོད། ཨ་ནི་བྱམས་པ་ལྷ་ཁང་འདི་བཞེངས་གནང་མཁན་ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་རེད་ཟེར་ནས་གསུང་གི་འདུག་དུས་རབས་དྲུག་བདུན་དེ་བ་ལ་བཞེངས་རྒྱུ་རེད། ད་འདི་འབྲུག་གི་དགོན་པ་རྙིང་ཤོས་འདྲ་བོ་ཅིག་ཆགས་ཡོད་ས་རེད། བྱམས་པ་ལྷ་ཁང་། ལགས། མ་འོངས་པ་སངས་རྒྱས་བྱམས་པ་ཡོད་ར། ལགས། བྱམས་པ་ལྷ་ཁང་བུམ་ཐང་། ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཉི་མ་དུས་རབས་བདུན་པ་ལ་བཞེངས་གནང་བ་རེད་ལགས། ནང་ལོགས་ལ་བི་ཌིའོ་རྒྱབ་ཆོག་མི་འདུག་ཕྱི་ལོགས་འདི་འདྲ་འདྲ་པོ་ཞིག་འདུག་ མཇལ་ཁ་དཔེ་ཡག་པོ་བྱུང་སོང་། ནང་ལོགས་ལ་རྒྱལ་བ་བྱམས་པ། ཨ་ནི་གུ་རུ་རིན་པོ་ཆེ། སངས་རྒྱས་སྟོང་སྐུ་གི་ལྡེབས་རིས་རེད་བ། ཨ་ནི་འདི་དུས་འཁོར་ལྷ་ཁང་དང་། གུ་རུ་གི་ཞབས་རྗེས་འདི་འདྲ་མཇལ་འདུག་ཨ་ནི་ཡང་རྡོ་གི་སྐས་འཛེག་གསུམ་འདུག་ཨ། དེ་ཡི་འདི་རེད་ཟེར་གི་འདུག་ཨ། འདི་རྡོ་གི་སྐས་འཛེག་གསུམ་འདི་ནི་སྐས་འཛེག་འོག་འདི་ས་འོག་ལ་ཐིམ་ཚར་བ་རེད་ཟེར་གི་འདུག་འདི་ཡི་འདི་རེད་ཟེར་གི་འདུག་ད་འདི་ཉི་མ་འདི་དུས་གསུམ་ག་ཅིག་མཚོན་གྱི་ཡོད་རེད་ཟེར་གི་འདུག་ཨ། འདི་ཡི་ཉི་མ་སྟོན་པ་བཅོམ་ལྡན་འདས་ཀྱི་དུས་རབས་ཅིག་ཡོད་རེད་བ། འདིའི་སྐབས་ཀྱི་འདི་མར་ཐིམ་ཚར་བ་བྱས། ཨ་ནི་དེ་སྐས་འཛེག་དཀྱིལ་མ་དེ་ཕྱེད་ཀ་ཐིམ་ཤག་འདི་ད་ལྟ་ང་ཚོའི་དུས་ཚོད་སྐབས་ཀྱི་རེད་ཟེར་གི་འདུག་ཨ་ནི་འདི་མ་འོངས་པར་རྗེས་མ་འདི་ཐིམ་གྱི་རེད་ཟེར་གི་འདུག་ཨ། འཛམ་བུ་གླིང་འདི་ཚང་མ་མེད་པ་ཆགས་རེད་བ། ཨ་ནི་ཡང་དུས་ཚོད་ཡོད་འདི་རྒྱལ་བ་བྱམས་པ་ཕེབས་ནས་དུས་ཚོད་ཅིག་བཞག་གི་རེད་ཟེར་གི་འདུག་འོ་དེ་ཨ་ནི་སྐས་འཛེག་སྒང་འདི་རེད་ཟེར་གི་འདུག་དཀྱིལ་མ་ཚང་མ་མར་ས་ལ་ཐིམ་ཚར་གི་རེད་བ། སྒང་འདི་ཡི་འདུག་ཟེར་ནས་གསུམ་པ་འདི་མར་སླེབས་དུས་ཨ་ནི་རྒྱལ་བ་བྱམས་པ་གི་དུས་ཚོད་སྐབས་སུ་དེ་འདྲ་ཡོང་གི་རེད། དེ་འདྲའི་ལབ་ཡོད་རེད་ཟེར་གི་འདུག་མཆོད་རྟེན་འདི་ཚོ་རྙིང་པ་རྙིང་པ་ཡིན་ར། ཨ་ལ་རྡོ་འདི་ཚོ་ཡག་པོ་ཞུ་ར། མ་ཎི་བརྐོས་རྒྱུ། རྡོ་རྩིག་གི་མཆོད་རྟེན་འདི་གསུང་ཡ་བྱས་ན་རྒྱལ་ཆེན། ང་ཚོ་རྒྱལ་ཆེན་བཞི་ཡོད་ར། འོ་འདི་མཚོན་གྱི་ཡོད་རེད་ཟེར་གི་འདུག་བྱམས་པ་ལྷ་ཁང་འབུམ་ཐང་། ད་ང་ཚོ་འདི་ནི་སྐུར་ཆས་ལྷ་ཁང་མཇལ་འགྲོ་ཡིན། འོ་ད་ང་ཚོ་འདི་སྐུར་ཆས་ལྷ་ཁང་འབྱོར་སོང་། ཨ་ནི་སྐུར་ཆས་ལྷ་ཁང་ཟེར་དེ་དེ་ལ་གུ་རུ་རིན་པོ་ཆེ་གི་སྐུ་གི་རྗེས་དེ་བྲག་ལ་མཇལ་འདུག་བ། འོ་དེ་བྱས་ནས་སྐུར་ཆས་ལྷ་ཁང་ཟེར་ནས་མིང་དེ་ཐོབ་རྒྱུ་རེད་གསུང་གི་འདུག་དེ་གུ་རུ་རིན་པོ་ཆེ་ཐོག་མ་དང་པོ་དུས་རབས་བརྒྱད་པ་ལ་ཕེབས་ཡ་དེ་དེ་རྒྱལ་པོ་ཅིག་ཡོད་ས་ར། རྒྱལ་པོ་སེ་མདའ་རྒྱལ་པོ་ནས། རྒྱལ་པོ་དེ་ཁོ་རང་གི་སྤུ་གུ་དམག་ལ་བཏང་དུས་ཙ་ནས་ཁོ་རང་གི་ཡུལ་གྱི་ལྷ་དེ་ཚོ་ཚང་མ་ལ་དང་པོ་སྨོན་ལམ་བརྒྱབ། ཆོས་ཞུ་བྱས་ནས་ལྷ་དམག་ལ་བཏང་བར་ཟེར་གི་འདུག་དམག་དེ་ཤོར་ཁོ་རང་གི་སྤུ་གུ་དེ་རྒྱལ་སྲས་དེ་ཤི་བྱེད་དུས་རླུང་ལངས་ནས་ཁོ་རང་གི་བློན་པོ་དེ་ཚོ་ལ་དེའི་ལྷ་ཁང་ཚང་མ་ལུང་པ་དེ་ལྷ་ཁང་གཏོར་ཟེར་ནས་ལབ་པར་ལབ་འདུག་དེ་ལབ་དུས་ཙ་ནས་ནི་དེ་ལུང་པ་དེ་ལྷ་ཆེན་ཅིག་ཡོད་ཟེར་གི་འདུག་ལྷ་ཆེན་དེ་མིང་དེ་ཤེལ་ཆེན་དཀར་པོ་ལབ་དེ་ཁོ་རང་ཁོང་ཁྲོ་ཟ། ཁོ་རང་གི་གནོད་པ་བཏང་། ཨ་ནི་རྒྱལ་པོ་སེ་མདའ་རྒྱལ་པོ་ལ་ཁོ་རང་གི་སྲོག་དེ་འདི་བྱས་ནས་གནོད་པ་དེ་བྱས་ནས་སེ་མདའ་རྒྱལ་པོ་ཞུ་ན་བར་ཟེར་བ་ན་ནི་དྲག་ཡ་མེད་ནས་ཤི་འགྲོ་ཤི་འགྲོ་བྱེད་དུས་ཨ་ནི་བློན་པོ་ཅིག་གིས་སྨན་བཅོས་ག་ཚོད་བྱས་ནས་ཤི་འགྲོ་ཤི་འགྲོ་བྱེད་དུས་བློན་པོ་ཅིག་གིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད་ཟེར་གི་འདུག་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས་འདིར་ཕེབས་པ་དང་ཡ་གི་བྲག་ཕུག་ནང་ལོགས་ལ་ཟླ་བ་གསུམ་དང་པོ་མཚམས་བཞུགས་པ་རེད་ཟེར། ཟླ་བ་གསུམ་མཚམས་བཞུགས་ནས་ཨ་ནི་ཟླ་བ་གསུམ་རྗེས་ལ་བྲག་དེ་ལ་སྐུར་ཆས་དེ་སླེབས་པ་རེད་ཟེར་གི་འདུག་ཨ་ནི་དེ་ནས་མཚམས་དེ་གྲུབ་ནས་མར་ཕེབས། འཆམ་འདྲ་བོ་བསྐྱོན་ཟེར་བ། གུ་རུ་རིན་པོ་ཆེ་འཆམ་བསྐྱོན་དུས་ཙ་ནས་ཨ་ནི་ལུང་ཡུལ་ལྷ་ཚང་མ་སླེབས་ཡིན་ཟེར་བ། སླེབས་དུས་ཤེལ་ཆེན་དཀར་པོ་གཅིག་པོ་ཞིག་དང་པོ་སླེབས་ཡོད་མ་རེད་ཟེར་གི་འདུག་གཞུག་གུ་རིན་པོ་ཆེ་གི་སྐུ་འཆམ་དེ་གྲུབ་འགྲོ་སྐབས་དུ་ཤེལ་ཆེན་དཀར་པོ་དེ་འོ་དེ་སེང་གེ་དཀར་པོ་ཅིག་ལ་སྤྲུལ་ནས་སླེབས། གུ་རུ་རིན་པོ་ཆེ་འོ་དེ་བྱ་ཁྱུང་ལ་སྤྲུལ་པ་རེད། དེ་འདྲ་གསུང་གི་འདུག་ཨ་ནི་གུ་རུ་རིན་པོ་ཆེ་གིས་ཁོ་རང་ལ་བཏུད་ནས། ཨ་ནི་གུ་རུ་རིན་པོ་ཆེ་གཞུག་གུ་ཁོ་རང་དེ་ལུང་པ་དེ་གི་སྲུང་མ་བཟོས་གནང་རེད་ཟེར། ཤེལ་ཆེན་དཀར་པོ་སྲུང་མ་བཟོས་ན་ཨ་ནི་དེ་ནི་རྒྱལ་པོ་དེ་ན་ཚ་དྲག་ཁོ་རང་གི་ནང་པ་ལ་གྱུར་པ་རེད། དེ་འདྲ་གསུང་གི་འདུག